ཡིན། དེ་ལས་ཐར་འདོད་ཀྱི། ཐུགས་དམ་དང་ལྡན་ནས་དམ་ལ་བཞེས་པའི། ཐབས་ཤེས་དང་རྒྱུད་དུ་ཐུགས་སློབ་པ་དང་། ཐ་མལ་སེམས་ཀྱི་རྣལ་འབྱོར་དམ་བཅའ་ཞིང་། ཐ་མལ་འཆི་མེད་ཀྱི་བ། ཨོ་བསོད་ནམས་རེ་ཁཱ་ཆེ་བ་ནི། དཔག་མེད་ཀྱི་ནི་ཤིང་རྟ་ནོར་དང་ནི། བུང་བ་ཉིད་ནི་མི་འགྱུར། མ་ལུས་སྙིང་པོ་གསུམ་པ་ཁྱེད་ལ་ནི། རྩ་མ་འདྲེ་ཚོགས་མང་པོ་ཀུན་གྱི། ཐ་དད་རབ་ཏུ་གྱུར་པའི་ཚིག་གིས། ད་གིན་ཁྲིད་ནས། ཀུན་གྱི་དམ་པའི་རྗེས་ཀྱི་ཁྱེད་ལ་ནི། བྱ་དང་ཆེན་པོའི་ཐུགས་རྗེ་ཆེ་བས་ནི། ད་གིན་མ་ཡིན་དྲན་པའི་ཞལ་ན་ནི། གང་བོ་ད་ནི་དྲན་པའི། ཡང་ལས་ཀྱི་རིགས་མཐུན་ཡོད་དེ་ལ་ནི། ང་དང་དམིགས་པ་ནི་བས་མ་ཡིན། ང་དང་མི་དང་མཚུངས་པ། ཆོས་ཁ་མི་དང་ཆོས་ཀྱི་མི་མ་སོགས། ས་སོགས་ཀྱི་མི་ཀུན་གྱི་ཁོ་ལ་ནི། ཧ་ཧ་དགྲ་དང་ཆོས་ཀྱི་མ་ཡིན་ཞིང་། ཨ་ཕ་ལ་སོགས་ཞེས་པ།